བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བསྡད་ཀྱང་། ཨ་ནི་མི་མང་པོ་ཅིག་ཁྱོད་བརྙན་ཐུང་བཟོ་མི་འདུག་ག་རེ་བརྙན་ཐུང་བཟོ་མི་འདུག་ལབ་ཡི་འདུག་ར། ཨ་ནི་ད་དེ་རིང་ངས་བརྙན་ཐུང་ཅིག་བཟོ་དགོས་ཡོད་བསམ་སོང་ར། ང་དེ་འདྲ་ཏིས་དུས་ཚོད་ཡོད་ར། ཨ་ནི་མགྱོགས་པོ་མགྱོགས་པོ་བཟོ་དགོས་བསམ་སོང་ར། གཞན་པ་ང་དེ་འདྲ་དེ་ལ་རོགས་པ་འདྲ་བོ་ཅིག་བྱེད་ག་སླེབས་ཡིན་པ་ལས་ཀ་ཡོད། འོ་དེ་བྱས་ནས་ནི་ང་དེ་འདྲ་ཏིས་དུས་ཚོད་སྟོང་པ་འདུག་ཨ་ནི་མགྱོགས་པོ་མགྱོགས་པོ་ཨ་ནི་ཁྱེད་ཚོ་ལ་བརྙན་ཐུང་འདི་བཟོ་དགོས་བསམ་སོང་། ངས་བརྙན་ཐུང་འདི་འགོ་བརྗོད་ལ་ལྟ་ནས་ཧ་གོ་ཡོད་ཀྱི་རེད་ར། ཨ་ནི་སྤྱིར་བཏང་ག་ལས་ལབ་ན་ཁྱེད་ཚོ་ཚང་མ་ལ་རི་ཀུ་ཨེ་སི་ཊི་བྱས་ཡིན་ར། མི་ང་ལ་དགའ་མཁན་ཡོད་ན་རེད། དགའ་མཁན་མེད་ན་རེད། སྤྱིར་བཏང་ཡུ་ཊུབ་པར་གཞན་པ་དེ་ཚོ་ལ་ཡང་མི་ཁ་ཤས་ད་སོ་སོ་མ་དགའ་མཁན་ཡོད་ར། མི་ད་མ་དགའ་མཁན་ཡོད་རེད། དགའ་མཁན་ཡོད་རེད། ཚང་མ་ཡོད་རེད། སྤྱི་ཚོགས་ནང་དེ་དུས་མ་འགྲིག་ཐོན་དུས་ཙམ་པ་ལ་ཡང་སོ་སོ་ལ་དེ་མང་པོ་དཔེ་ཡོད་རེད་ར། ཨ་ནི་བྱས་ཙང་ངས་ག་རེ་ལབ་ཡ་ལབ་ན་ཡང་། ཨ་ནི་སྐུ་མཁྱེན་ལབ་ཡ་ར། མི་མི་ཚེ་ནང་ལོགས་ལ་ཡ་ཇུས་གཏོགས་དགོས་མ་རེད་ལབ་ཡ་ར། སུ་ཅིག་མི་ཁ་ཤས་དཔེ་ཇུས་གཏོགས་ཚ་པོ་འདུག་ཨ་ཡ། སོ་སོ་གི་སོ་སོའི་གནས་སྟངས་ཧ་གོ་གི་ཡོད་མ་རེད། སོ་སོ་གི་དཀའ་ངལ་དང་སོ་སོ་གི་སོ་སོ་རང་མགོ་ཐོན་གི་ཡོད་མ་རེད། མི་ཇུས་གཏོགས་བྱེད་ཡ་དགའ་པོ་འདུག་ཁ་ཤས་ཡོད། འོ་དེ་ཚོ་ཇུས་གཏོགས་མ་བྱེད་རོགས་གྱིས་ལབ། སྐུ་མཁྱེན་ལབ་ཡ་ར། ཁ་ཤས་ཇུས་གཏོགས་ཡོད་ཚ་པོ་འདུག་ར། ཇུས་གཏོགས་ཚ་དྲགས་ནས་ཡོད། ང་འདི་མང་དྲགས་སོང་ར། མང་དྲགས་ནས་ངས་ཤེས་ཡོད། ང་ཁ་སང་སྔོན་མ་ནས་བཤད་དགོས་བཤད་དགོས་བསམ་སོང་ར། ཨ་ནི་ང་བསམ་བློ་མང་པོ་བཏང་ཡོད་ར། ཨ་ནི་བསམ་བློ་མང་པོ་བཏང་དུས་ཙམ་པ་ལ་ཡ། དང་པོ་ད་མ་བཤད་དགོས་བསམ་ཆོ་མི་འདུག་བསམ་སོང་། ཚོ་ག་རེ་གད་སྙིགས་ལག་པ་འཆང་བ་དང་གཅིག་པ་རེད་བསམ་སོང་ར། ད་དེ་ནས་ང་མ་བཤད་ཀ་མེད་རེད། ཁ་ཤས་ཀྱིས་ང་ལ་མནར་འགྲོ་གི་ཡོད་མ་རེད། མནར་མ་འགྲོ་མཁན་མང་པོ་ཡོད་རེད། ག་ཅི་ལབ་ན་སྤྱི་ཚོགས་དེ་ནས་མ་གཅིག་ཐོན་དུས་ཙམ་པ་ལ་ཡ་རྙོག་མནར་མ་འགྲོ་མཁན་མང་པོ་ཡོད་རེད་ར། ཁ་ཤས་ང་ལ་འདྲ་མ་འདྲ་ལབ་མཁན་བྱུང་སོང་ར། འདྲ་མ་འདྲ་ལབ་མཁན་བྱུང་སོང་། ཨ་ནི་ངེད་ཀྱི་འོ་དེ་ཐད་གཏོང་ནང་ལ་ངེད་ཀྱི་དེ་འོ་དེ་ནང་ལ་ང་ལབ་མཁན་མང་པོ་བྱུང་། ངེད་ཀྱི་ལན་དེ་རྒྱག་ཡ་རྒྱག་ཡི་ར། ཡིན་ན་ཡང་ད་རྗེས་ནས་ང་རང་བསམ་བློ་གཏོང་དུས་ལན་མ་རྒྱག་ན་ཏག་ཏག་ཡིན་བསམ་སོང་། དེ་ཚོ་དཔེ་དེ་ཁོ་ར་ག་རེ་གད་སྙིགས་ལག་པ་འཆང་བ་དང་གཅིག་པ་རེད་བསམ་སོང་། ཁ་ཤས་སོ་སོའི་ནོར་འཁྲུལ་ནི་བྱས་ཡོད་མ་རེད། ཨ་ནི་ང་ཁ་ཤས་ལན་རྒྱག་ཡོད་ན་བསམ་ཡོད་ཤག་འོ་དེ་ཚོ་བྱེད་དུས་ཡིན་ར། མི་མི་ཚེ་ནང་ཇུས་གཏོགས་བྱེད་དགོས་མ་རེད། གལ་སྲིད་ང་འདྲ་བོ་ན་ཡ་སིང་གལ་ཨ་མ་རེད། ང་འདྲ་བོ་སིང་གལ་ཨ་མ་མང་པོ་ཡོད་ར། ཨ་མ་ཧྲང་ཧྲང་མང་པོ་ཡོད་ར། སོ་སོ་ཡ་ཁྱོ་ག་ཁ་བྲལ་རྒྱུ། སོ་སོ་ཁྱོ་ག་གྲོངས་རྒྱུ། སོ་སོ་འདྲ་མ་འདྲ་ཡོད་རེད་ར། དེ་ཚོ་ལ་ཡ་ཁྱོད་ཚོ་འདྲ་མ་འདྲ་ལབ་ཡ་གི་ཐོབ་ཐང་ཁོ་ར་ཡོད་མ་རེད་ར། སོ་སོ་མི་ཚེ་སོ་སོ་སྐྱེ་བོ་རེད་ར། ཨ་ནི་སོ་སོ་ག་ཕྱི་མ་ཅིག་སོ་སོ་བདེ་བ་རེད་ར། སྤྱི་ཚོགས་དེ་ནང་ལོགས་ལ་ཡ་ག་བ་འགྲོ་མ་འགྲོ་སོ་སོ་རང་དབང་རེད་ད་ར། ཁྱོད་ཚོ་ལ་བཀག་སྡོམ་རྩ་བ་ངོས་ནས་ཡོད་མ་རེད་ར། མི་ཁ་ཤས་ཅིག་མ་དགའ་ཙང་འདྲ་མ་འདྲ་ལབ་ཡ་དགའ་བོ་འདུག་ཡ། ཨ་ནི་ང་འདྲ་བོ་ན་ཡ་ང་རང་སོ་སོ་བསྡད་ས་ཏག་ཏག་བསྡད་ཐུབ་ཡོད་ར། འགྲོ་ས་ལ་འགྲོ་ཐུབ་ཡོད། མི་ཚང་མ་འགྲོ་ས་འགྲོ་བསྡད་ས་བསྡད་ཡོད་ར། ངའི་མི་ཚེ་ནང་ང་རང་ག་རེ་བྱེད་མ་བྱེད་ངའི་བདེ་བ་རེད་ར། ཨ་ནི་དེ་ལབ་མཁན་དེ་ཚོ་ལ་ཡ་ཇུས་གཏོགས་རྩ་བ་ངོས་ནས་དགོས་མ་རེད་ར། ང་ག་བ་འགྲོ་གི་འདུག་ང་ག་རེ་བྱེད་སུ་མཉམ་དུ་འགྲོ་གི་འདུག་ཇུས་གཏོགས་ཡོང་གི་མ་རེད་ར། སོ་སོ་མི་ཚེ་རེད། ཨ་ནི་སིང་གལ་ཨ་མ་ཚང་མ་སྡུག་ཅག་མ་རེད་ད། 100%ནས་100ཚང་མ་སྡུག་ཅག་མ་རེད་ད་ལོ། ཁ་ཤས་ཡག་པོ་ཡོད་ད། སོ་སོ་བསྡད་མཁན་ཡོད་རེད། སོ་སོ་འདུག་ཡ་དམ་པོ་ཞིག་འདུག་རང་རང་སོ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། ཁ་ཤས་ཡོད། སོ་སོ་སྤུ་གུ་གཅིག་པོ་ལྟ་ཡག་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། ཁ་ཤས་ཡང་མཁྲེགས་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ཚང་མ་སྡུག་ཅག་མ་རེད་ད་ལོ། ཚང་མ་སྡུག་ཅག་བཟོ་ཡ་མ་རེད་ད། སིང་གལ་ཨ་མ་ཚང་མ་ཡོད་ར། ང་སིང་གལ་ཨ་མ་གཅིག་པོ་མིན་པ་གཞན་པ་དེ་ཚོ་ཡོད་ར། སྡུག་ཅག་བཟོ་ཡ་མ་རེད་ད་ར། མི་ཁ་ཤས་དཔེ་ཡག་པོ་ཡོད་རེད་ར། སྙིང་རྗེ་བསམ་བློ་བཏང་སྟེ་སོ་སོ་སྤུ་གུ་ལ་བསམ་བློ་བཏང་ནས་ཡག་པོ་བསྡད་ཡོད། ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད། ཁ་ཤས་དཔེ་ཡག་པོ་འདྲ་ཡོད་རེད་ར། ཡིན་ནའི་མི་ཚང་མ་སྡུག་ཅག་བཟོ་ཡ་མ་རེད་ལབ་ཡ་ར། ཁ་ཤས་ཀྱིས་སིང་གལ་ཨ་མ་ལབ་ན་མཁྲེགས་པོ་བཟོ་གཅིག་གཅིག་གཅིག་གཉིས་བྱས་གསུམ་ཡོད། ཨེ་འདྲ་མ་རེད་ད་ལོ། ཁྱོད་ཚོ་བསམ་བློ་བཏང་སྟངས་ནོར་ར། བསམ་བློ་རྒྱ་ཆེན་པོ་བཏང་ནས་ཨ་ནི་སྐད་ཆ་བཤད་ལབ་ཡ་ར། ང་ལ་ལབ་ན་འདྲ་མ་འདྲ་ལབ་ཚར་སོང་ར། ངས་མ་བྱས་ན་ཡང་ང་ལ་འདྲ་མ་འདྲ་ལབ་སོང་ར། ཡིན་ནའི་ང་གལ་སྐུ་ཅི་མི་འདུག་ཁྱོད་ཚོ་སྒོར་གཞས་ཁ་ཤས་སྒོར་གཞས་ལ་དགའ་ཡི་ཡོད་མ་རེད། ང་སྒོར་གཞས་ལ་དཔེ་དགའ་བོ་ཡོད་ར། སྒོར་གཞས་ལ་དགའ་བོ་ཡོད། ང་གཞས་འཁྲབ་པའི་དགའ་བོ། ང་གཞས་ཡག་པོ་འཁྲབ་ཤེས་ཀྱི་མེད། ཡག་པོ་འཁྲབ་ཤེས་ཀྱི་མེད་དེ། ཡིན་ནའི་ཡང་ང་དགའ་བོ་ཡོད། ཧ་གོ་སོང་། དེང་སང་འགྲོ་ན་ང་གཞས་སྦྱང་ག་འགྲོ་ཡོད། ཁ་ཤས་ཡང་འདྲ་མ་འདྲ་ལབ་ཡི་འདུག་ཁྱོད་ཚོ་དོགས་སྐྱོང་བྱེད། མིག་ཚ་ན་ཡོད། མིག་ཚ་ན་དོགས་སྐྱོང་བྱེད་ལབ་ཡ་ར། སོ་སོ་གཞས་ལ་དགའ་བོ་མེད་ན་མི་གཞན་པ་དེ་ལ་བཙན་ཤུགས་བྱེད་ཡ་མཚམས་བཞག་དགོས་རེད་ར། ང་དེ་ལན་མ་རྒྱག་དགོས་བསམ་སོང་། ད་མང་ཆེ་ too much ལབ་ཡི་ད། ཨིན་ཇི་དང་ too much བྱས་ཟེར་ར། ཨ་ནི་ཁྱོད་ཚོ་ཚེ་ཟིན་ལབ་ཡ་ར། མི་ག་རེ་ཡིན་ན་ཡང་རྐང་པ་མར་མ་འཁྲུད་ལབ་ཡ་ར། ར། མི་གཞན་པ་དེ་མཁྲེགས་པོ་བྱེད་མེད་ན་ཁྱོད་ཚོ་རྐང་པ་མར་མ་འཁྲུད་ལབ་ཡ་ར། ཁྱོད་ཚོ་ད་ཡོང་རེད་ར། ཅི་ད་ང་ཁྱོད་ཚོ་ལན་མ་རྒྱག་དགོས་བསམ་སོང་ར། གད་སྙིགས་ལག་པ་འཆང་བ་དང་གཅིག་པ་གཅིག་རྐྱང་རེད་ར། སྔོན་ལ་ཞུས་པ་ནང་བཞིན་ཡོད། གད་སྙིགས་ལག་པ་འཆང་བ་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཁྱོད་ཚོ་བསམ་བློ་ཡག་པོ་བཏང་ནས་ཡོད། ཨ་ནི་འདི་ག་རེ་ལབ་ལབ་ཡ་ར། ཨ་ནི་ཁ་ཤས་ཀྱིས་མི་འདྲ་ལ་འདྲ་མ་འདྲ་ལབ་ཡི་འདུག་ཡ། ལབ་རྒྱུ་ལབ་མ་ལབ་སྔོན་ནས་ཡ་དང་པོ་སོ་སོ་པུ་རུབ་སྟོན་ལབ་ཡ་ར། དེང་སང་ཡ་སྤྱི་ཚོགས་ནང་ལ་པུ་རུབ་མེད་ན་ཡ་མི་ངོས་ལེན་བྱེད་ཀྱི་མ་རེད་ད། པུ་རུབ་སྟོན་རེད། པུ་རུབ་ཡ་པུ་རུབ་དགོས། ག་རེ་ཡིན་ན་ཡ་པུ་རུབ་དགོས། པུ་རུབ་མེད་ན་ངོས་ལེན་བྱེད་ཐུབ་ཀྱི་རེད། པུ་རུབ་མེད་ན་ཡ་ངོས་ལེན་བྱེད་ཐུབ་མ་རེད་ད། ཧ་གོ་སོང་། མི་དེ་ག་རེ་རེད། སྤྱིར་བཏང་མི་བྱེད་ཐུབ། མི་མི་ཚེ་ནང་ལོགས་ལ་ཡ་སོ་སོ་གི་མི་གཞན་པ་ཅིག་མི་ཚེ་ལ་ཡ་ཇུས་གཏོགས་དགོས་མ་རེད། ངའི་མི་ཚེ་ནང་ཡང་དེ་འདྲ་ལབ་མཁན་འདུག་ཨ། དེ་ཚོ་ཇུས་གཏོགས་དགོས་མ་རེད་ད། ཁྱོད་ཚོ་ཡ་ཁྱོད་ཚོ་ག་ལ་ལ་རེད་བསམ་ནས་ངེད་ཀྱིས་བཞག་ཡི་རེད་བསམ་གྱི་དེ། དེ་ལ་ད་སུ་བྱས་མི་འདུག་ན་གལ་སྐུ་ཅིག་མི་འདུག་བསམ་ནས་ཡ་བཞག་མ་རེད་ད་ལོ། སིང་གལ་ཨ་མ་ཚང་མ་སྡུག་ཅག་མ་རེད་ད་ལོ། སྡོད་ཐུབ་ཀྱི་རེད་ད། ཧ་གོ་སོང་། ཡིན་ན་ང་རང་མི་ཚེ་ནང་ང་རང་ཅིག་ག་རེ་བྱས་མ་བྱས་ངའི་བདེ་བ་རེད། ཧ་གོ་སོང་། ང་བོད་ནས་ཕ་མ་གི་ག་རེ་མི་ལུང་པ་ལ་ཏིས་ཡག་པོ་ཆགས་ཡི་རེད་བསམ་ནས་བཏང་རྒྱུ་རེད། སློབ་སྦྱོང་ཅིག་བྱེད་ཐུབ། ངའི་བུ་མོ་མི་ལུང་པ་ལ་ཏིས་ཞབས་འདྲེན་ཞུ་མ་རེད། ངའི་བུ་མོ་ཅིག་ཡག་པོ་ཅིག་ཆགས་ནས་ཟེར་ང་ལ་དེམ་ཅིག་ཡིད་ཆེས་བྱས་ནས་བཏང་རེད། ང་ད་ལྟ་བར་དུ་ཡག་པོ་བསྡད་ཡོད། ཧ་གོ་སོང་། ཡིན་ནའི་ངའི་མི་ཚེ་ནང་ང་རང་ག་རེ་བྱེད་མ་བྱེད་ངའི་བདེ་བ་རེད་ར། ད་ལྟ་ཇུས་གཏོགས་བྱེད་མཁན་ཁ་ཤས་ཤིག་འདུག་ཇུས་གཏོགས་རྩ་བ་ངོས་ནས་དགོས་མ་རེད་ད་ལ། འོ་དེ་ལབ་ཡ་ར། ཨ་གཅིག་གཉིས་པ་དེ་ལབ་ཡ་ར། ཞབས་བྲོ་སྒང་ཞབས་བྲོ་ལ་ད་སྒོར་གཞས་ཡ་སྒོར་གཞས་སྒང་ལ་སླེབས་དུས་ཙམ་པ་ལ་ཡ། སྒོར་གཞས་འཁྲབ་མཁན་ཚང་མ་སྡུག་ཅག་མ་རེད་ད་ལོ། སོ་སོ་གཞས་ལ་དགའ་བོ་ཡོད་ཙང་གཞས་འཁྲབ་དགོས་རེད་ར། འོ་དེ་ཚོ་སོ་སོ་གི་འདོད་པ་ཡོད་ནས་འཁྲབ་དགོས་རེད་མི་འདུག་ཁྱོད་ཚོ་ཁོང་ཚོ་མི་ཚེ་ནང་ཇུས་གཏོགས་དགོས་མ་རེད་སུ་བྱེད་ཡོད། ཁ་ཤས་གཞས་ལ་དགའ་བོ་མེད་ཙང་ཡ་སྐྱོན་འཛུགས་བྱེད་མཁན་མང་པོ་འདུག་ཨ་ཡ། ང་ལ་ཡ་དཔེ་སྡུག་ཅག་འདྲ་ལབ་སོང་ར་ཡ། ད་ངའི་མིང་དེ་ཚོ་སྟོན་མ་དགོས་ཡ་བྱས་ར། ཁྱོད་ཚོ་ཧ་གོ་ར། ང་ལ་བརྙན་ཐུང་རྟག་པར་ལྟ་མཁན་ད་དེ་ཚོས་ང་ལ་ག་རེ་ག་རེ་ལབ་སོང་ར། ང་ལ་ག་རེ་ག་རེ་སྡུག་ཅག་ལབ་སོང་ར། ང་མི་བྱེད་ཁམས་པར་ཁྱོད་ཚོ་ཁ་ནས་བཤད་ལས་སླ་བོ་རེད་ར། ཡིན་ནའང་ང་རྒྱབ་ལ་ག་རེ་ག་རེ་ཆགས་ཡོད་མེད་ཁྱོད་ཚོ་ཧ་གོ་ཡོད་མ་རེད་ར། འོ་དེ་བྱས་ནས་བསམ་བློ་ཡག་པོ་གཏོང་ལབ་ཡ་ར། ང་རང་མ་བྱས་ན་ཡང་ཁྱོད་ཚོ་ང་ལ་བྱས་སོང་། ང་ལ་གཅིག་བྱས་སོང་། གཉིས་བྱས་སོང་། གསུམ་བྱས་སོང་མང་པོ་ལབ་མཁན་འདུག་དེ་ཚོ་ལ་ཁ་གི་བདག་པོ་རྒྱབ་ལབ་ཡ་ར། ཁྱོད་ཚོ་ཉི་མ་གཅིག་ཡོད་ཁྱོད་ཚོ་ཡ་ཟ་རྒྱག་ཡོད་ད་ལོ། ཟ་རྒྱག་དུས་ཙམ་པ་ལ་ཧ་གོ་གི་ད་ར། ཚོད་ཟིན་ན་ཚོད་ཟིན་ན་ནི་ཉ་ན་རུ་ཉོ་ཡོང་ལབ་ཡ་ཅིག་ར། ཚ་ན་ཚོད་མ་ཟིན་ན་ཉ་ན་རུ་ཉོ་ནི་ཅིག་ལབ་ཡི་འདུག་ཡ། འོ་དེ་མྱང་ཡོང་ལབ་ཡ་ར། མང་དྲགས་ལབ་ཡ་ཡོད། ཨ་རེ་མི་ཚེ་ནང་ལ་ལས་མང་དྲགས་ན་ཡོད། སོ་སོ་ཇུས་གཏོགས་བྱེད་ཡ་ལས་སོ་སོ་དེ་ལས་ཡོད། སོ་སོ་ཀུན་ནས་བཀའ་སློབ་འགྲོ་ཉེ་ར། ཨ་ནི་ག་རེ། སོ་སོ་རང་མགོ་ཡག་པོ་ཐོན་ར། ཨ་ནི་ག་ལ་མི་ལ་ཕན་ཡག་པོ་ཐོགས། སེམས་པ་བཟང་ཞིག་ད་ར། དེ་ལྷག་དགོས་མ་རེད། མི་ཇུས་གཏོགས་བྱས་པ་ལས་ར། མི་ཇུས་གཏོགས་བྱས་ན་ཁྱེད་ར་ཡ་ཡོད་མ་ཤི་དུས་ཙམ་པ་ཁྱེད་ཡ་ཡོད་མ་རེད་ད་ཁྱོད་ཚོ་ཡ། ཁྱོད་ཚོ་ལ་ཡ་མི་དེ་མིང་ཅན་ངན་པ་བཞག་མི་དེ་རྐང་པ་མ་འཐེན་ན་ཡ་ཁྱོད་ཚོ་ལ་ཁྱེད་ཡ་ཡོད་མ་རེད་ད། ཨ་ལྕགས་པོ་བྱིས་ལ་ཡ་ར། ངའི་སྐད་ཆ་དེ་རིང་འདི་ཙམ་ཡིན། ཨ་རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། ད་དེ་འདྲ་ང་ཡོད་ཨ་དེ་ལས་ཀ་བྱེད་ས་ལ་ཡོད། འོ་དེ་བྱས་ནས་ཨ་དམིགས་བསལ་དེ་འདྲ་ཆོས་བཟང་ནས་ཏྲེ་ཧྥ་ཡི་ད་དེ་འདྲ་དེ་ག་རེ་ཟ། ཚེ་ལ་ལས་ཤིག་འདུག་འོ་དེ་ང་ངོ་ཤེས་ཀྱི་མེད་ར། ཁ་ཤས་ང་བརྙན་ཐུང་ཁ་ཅིག་ནས་བཟོས་མེད་ལས་དུ་བརྙན་ཐུང་བཟོ་མ་དགོས་རྒྱུ་མཚན་ཡོད་ད་ལོ། ང་མི་ཚེ་ནང་ཇུས་གཏོགས་བྱེད་མཁན་འགྲོ་ཁོ་གཉིས་ང་སུ་ཅིག་ངོ་ཤེས་ཀྱི་མེད་ར། ཁོ་རང་གཉིས་ནང་གི་དཀའ་ངལ་ཁོ་རང་གཉིས་སེལ་ཡོད་ར། ཨ་ནི་ཁོ་རང་གཉིས་ཀྱི་དཀའ་ངལ་རེད་ར། ང་རང་འདི་བརྙན་ཐུང་བཟོ་ཡ་ཐོབ་ཐང་ཡོད་མ་རེད་ར། ང་བཟོ་ཡ་གི་འདི་འདོད་པ་ཡི་བྱུང་མ་སོང་། ཁོ་རང་ཚོ་དཀའ་ངལ་རེད། ཁོ་རང་ཚོ་སེལ་ཐུབ་ཀྱི་རེད། ཨ་ནི་ག་རེ་དྲང་པོ་དྲང་བདེན་ག་རེ་ཡིན་པ་དེ་རྗེས་མ་ཧ་གོ་འགྲོ་གི་ར། འོ་དེ་བྱས་ནས་ཚང་མ་ལོ་ཞུ་བདེ་འཇགས་གོ། སྐུ་གཟུགས་ལ་ཐུགས་ཅག་གནང་། ངའི་བརྙན་ཐུང་འདི་ཙམ་ཡིན། ཨ་ནི་དགའ་རྟགས་གནང་རོགས་གནང་། ཨ་གལ་སྲིད་ཡག་པོ་མ་བྱུང་གནང་མ་རོགས་གནང་། ཨ་ནི་ང་གལ་ཆེ་མེད་ར། ཨ་འདི་ཙམ་ཡིན། ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ཚེ་རིང་། ད་ང་ལས་ཀ་བྱེད་ག་འགྲོ་ཡ་འབའ། འོ་དེ་ཡང་ད་མི་མང་པོ་འགྲོ་ཞིག་ལས་ར། འོ་དེ་བྱས་ནས་ང་དེ་རོགས་པ་འགྲོ་ཅིག་བྱེད་ག་ལས་ཡིན་པ། ཨ་ནི་ཤ་མ་ལ་ཞུ་གོ། ཕྱི་ལོགས་གནམ་གཤིས་ཡག་པོ་འདུག་ད་ད་ངས་རྒྱབ་དེ་ཡུལ་ལྗོངས་དཔེ་ཡག་པོ་འདུག་ར། འོ་དེ་ནས་ཚེ་མི་བརྙན་ཐུང་ནང་མཇལ་ཡོང་།